ལྷན་རྒྱས་གྲོགས་པོ་རྣམས་ལ་སྐུ་ཁམས་བཟང་བའི་འཚམས་འདྲི་ཞུ་བ་དང་ཆབས་ཅིག་སྤྱི་ལོ་2013ལོ་ཟླ་བ་7པའི་ཚེས་29ཉིན་གྱི་ཨ་རིའི་རླུང་འཕྲིན་ཁང་གི་དྲ་བརྙན་གསར་འགྱུར་བཤད་རྒྱུ་ཡིན། ང་ཚུལ་ཁྲིམས་རྒྱ་མཚོ་ཡིན། དེ་རིང་བོད་ནས་འབྱོར་བའི་གནས་ཚུལ་ལྟར་ན། བོད་མདོ་སྨད་རྔ་བ་ཁུལ་མཛོད་དགེ་རྫོང་ཐང་སྐོར་དགོན་དུ་རྒྱ་ནག་གཞུང་གིས་བོད་མི་འཛིན་བཟུང་བྱེད་རྒྱུ་ཇེ་མང་ནས་ཇེ་མང་དུ་འགྲོ་བཞིན་ཡོད་པ་མ་ཟད། དམ་དྲག་ཤུགས་ཆེ་རུ་ཕྱིན་བཞིན་ཡོད་པའི་གནས་ཚུལ་ཐོན་འདུག་ད་ལྟ་ས་གནས་དེའི་བོད་མི་བརྒྱད་འཛིན་བཟུང་བྱས་ནས་གར་སོང་ཆ་མེད་དུ་གྱུར་ཡོད་པའི་གནས་ཚུལ་ཐོན་ཡོད་པ་དང་། ཉེ་ཆར་ཟླ་བ་འདིའི་ཚེས་20ཉིན་དཀོན་མཆོག་བསོད་ནམས་ཀྱིས་རང་སྲོག་ངོ་རྒོལ་གྱི་རྗེས་སུ་རྒྱ་ནག་གཞུང་གིས་ས་གནས་ཀྱི་མི་མང་ལ་འདྲི་གཅོད་དང་བཀག་ཉར། འཛིན་བཟུང་། བཙན་ཁྲིད་བྱེད་བཞིན་ཡོད་པ་དང་། གྲྭ་ཤག་རྣམས་ལ་སྔོག་བཤེར་བྱས་ནས། དཀོན་མཆོག་བསོད་ནམས་ཀྱི་སྐུ་ཕུང་གི་སྐུ་པར་ཕྱི་ཕྱོགས་སུ་བསྐུར་མཁན་སུ་ཡིན་རྩད་གཅོད་ནན་པོ་བྱེད་བཞིན་ཡོད་འདུག་ད་ལྟ་ཐང་སྐོར་དགོན་པའི་ཕྱི་ནང་དུ་རྒྱ་ནག་གཞུང་གིས་པར་ཆས་བཙུགས་ཡོད་པ་དང་། གྲྭ་བ་ཚོ་མ་དགའ་བའི་རྣམ་འགྱུར་བསྟན་ནས་དེ་ལ་རྡོ་བརྒྱབ་ཡོད་པ་སོགས་ཀྱི་གནས་ཚུལ་ཡང་བྱུང་འདུག་སྤྲུལ་སྐུ་བསྟན་འཛིན་བདེ་ལེགས་གློད་གྲོལ་གྱི་ཆེད་དུ་ཞུ་འབོད་དུ་ཕྱིན་པའི་བོད་མི་བཞི་པེ་ཅིན་ནས་འཛིན་བཟུང་བྱས་ཡོད་པ་དང་། ཁ་སང་གནས་ཚུལ་དེ་ཕྱི་ལ་ཁྱབ་ཡོད་པ་རེད། ཟླ་བ་འདིའི་ཚེས་9ཉིན་སྤྲུལ་སྐུ་བསྟན་འཛིན་བདེ་ལེགས་ཀྱི་སྲིང་མོ་དང་། ཁམས་ཉག་ཆུ་སོག་ར་ཀླུ་རི་དང་། ལུག་རྫི་ཨ་བདེ། ལྷ་མོ་ཆོས་འབྲུག་འཕྲིན་ལས་བཅས་མི་བཞི་རྒྱ་ནག་གི་རྒྱལ་ས་པེ་ཅིན་དུ་ཕྱིན་ནས། སྤྲུལ་སྐུ་བསྟན་འཛིན་བདེ་ལེགས་ལ་ཁྲིམས་ཆད་བཏང་བ་དེ་ནི་དྲང་བདེན་མིན་པ་དང་། གོང་རིམ་ནས་ཁྲིམས་བཤེར་ལ་བསྐྱར་བཅོས་བྱེད་དགོས་པའི་ཞུ་འབོད་ཀྱི་ཆེད་དུ་ཕྱིན་ཡོད་ཅིང་། ཉག་ཆུ་རྫོང་གི་ཉེན་རྟོག་པས་ཤེས་རྟོགས་བྱུང་རྗེས། ཁོང་རྣམས་ཀྱིས་རྗེས་འདེད་བཏང་ནས་པེ་ཅིན་ནས་འཛིན་བཟུང་བྱས་ཏེ། སྤྱི་ཚེས་20ཉིན་རིན་པོ་ཆེ་ཡི་སྲིང་མོ་མ་གཏོགས་གཞན་བོད་མི་བཞི་ཉག་ཆུ་རྫོང་གི་ཀ་ཧྲ་བཙོན་ཁང་དུ་བཀག་ཉར་བྱས་ཡོད་པའི་གནས་ཚུལ་ཐོན་འདུག་རྒྱ་ནག་གཞུང་གིས་རིན་པོ་ཆེ་ལ་འཇིགས་སྐུལ་རིང་ལུགས་པའི་ནག་ཉེས་བཙུགས་ཡོད་ཅིང་། ཐེངས་འདིའི་ཞུ་འབོད་དུ་རིན་པོ་ཆེ་མཆོག་ལ་ནག་ཉེས་དེ་འདྲ་ཞིག་གཏན་ནས་མེད་པ། ས་གནས་མི་མང་ཁྲི་གསུམ་ལྷག་གིས་ཁག་ཐེག་འགན་ལེན་གྱི་ཡི་གེ་ལ་མིང་རྟགས་བཀོད་ཡོད་པའི་ཡིག་ཆ་ཡང་གྲ་སྒྲིག་བྱས་ཡོད་པ་རེད། ད་ལྟ་རིན་པོ་ཆེ་བཙོན་འཇུག་བྱས་ནས་མི་ལོ་11ལྷག་ཕྱིན་ཡོད་པ་མ་ཟད། རིན་པོ་ཆེ་ལ་སྙིང་རླུང་གི་ན་ཚ་བྱུང་ཡོད་པས། ས་གནས་མི་མང་གིས་སེམས་ཁུར་ཆེན་པོ་བྱེད་བཞིན་ཡོད་འདུག་ཁ་སང་རེས་གཟའ་ཉི་མའི་ཉིན་གོང་ས་སྐྱབས་མགོན་རྒྱལ་བ་རིན་པོ་ཆེ་མཆོག་རྒྱ་གར་གྱི་ཧིན་རྡུ་བླ་མ་ཝ་སུ་ཝ་ནེ་མཆོག་གི་དགུང་གྲངས་95ལ་སླེབས་པའི་སྐུའི་འཁྲུངས་སྐར་གྱི་མཛད་སྒོ་སྐུ་མགྲོན་གཙོ་བོར་གདན་འདྲེན་བྱས་ཡོད་པ་དང་། རྒྱ་གར་གྱི་གྲོང་ཁྱེར་ཕུ་ནེའི་ནང་དུ་གོང་ས་མཆོག་དང་ཧིན་རྡུའི་བླ་མ་ཝ་སུ་ཝ་ནེ་རྣམ་གཉིས་ཀྱིས་བརྩེ་བ་དང་བདེ་སྐྱིད་ཀྱི་སྐོར་ལ་གསུང་བཤད་གནང་བཞིན། ཧིན་རྡུའི་བླ་མ་ཝ་སུ་ཝ་ནེ་མཆོག་གི་སྐུའི་འཁྲུངས་སྐར་གྱི་མཛད་སྒོ་ཚོགས་ཤིང་། མཛད་སྒོ་དེ་རུ་རྒྱ་གར་གྱི་མི་མང་སྟོང་ཕྲག་ལྔ་འདུ་འཛོམས་བྱུང་ཡོད་པ་རེད། Many different spiritual traditions གོང་ས་མཆོག་གིས་སྤྱིར་བཏང་འཛམ་གླིང་འདིའི་ནང་གི་ཆོས་བརྒྱུད་ཆེན་པོ་ཡོངས་རྫོགས་རྒྱ་གར་དུ་མཉམ་གནས་ཐུབ་ཀྱི་ཡོད་ལ། འདས་པའི་མི་ལོ་700ལྷག་གི་རིང་ལ། རྒྱ་གར་ནི་འཛམ་གླིང་གི་ཆོས་བརྒྱུད་ཆེན་པོ་ཁག་གི་ཁྱིམ་ཚང་ལྟ་བུ་ཞིག་ཆགས་ཡོད་པ་དང་། ཆོས་བརྒྱུད་རྣམས་ཀྱིས་ཕན་ཚུན་ལ་བརྩི་བཀུར་བྱེད་རྒྱུ་དང་། ཡང་ཆོས་ལུགས་ཁག་གི་དབུ་ཁྲིད་ཚོས་འགན་འཁྲི་ཆེ་ཙམ་འཁུར་ནས་རིགས་རུས་མཐོ་དམན་བརྩི་བའི་ལུགས་སྲོལ་དེ་ལ་སྐྱོན་ཆ་ཡོད་པ་མང་ཚོགས་ལ་སློབ་སྟོན་གནང་དགོས་པ་སོགས་ཀྱི་བཀའ་སློབ་སྩལ་ཞིང་། མཛད་སྒོ་དེའི་མདོ་འཛིན་པ་དང་གཙོ་སྐྱོང་བྱེད་མཁན་རྒྱ་གར་གྱི་སྐད་གྲགས་ཆེ་བའི་གློག་བརྙན་འཁྲབ་མཁན་ཨ་མེར་ཁན་སླེབས་ཡོད་པ་རེད། དེ་བཞིན་དུ་གྲོང་ཁྱེར་དེའི་རྒྱ་གར་གྱི་ལོ་རྒྱུས་འགྲེམས་སྟོན་ཁང་ཞིག་ཏུ་ཕ་ཡུལ་ཕྱོགས་ལ་རྒྱང་ལྟ་ཞེས་པའི་བོད་དང་འབྲེལ་བའི་དཔེ་དེབ་དང་། བོད་ཀྱི་ལོ་རྒྱུས། ད་ལྟའི་བོད་ནང་གི་གནས་སྟངས་སོགས་འདས་པའི་མི་ལོ་50ལྷག་གི་བོད་ཕྱི་ནང་གཉིས་ཀྱི་དཀའ་སྡུག་སོགས་པར་རིས་ཀྱི་ལམ་ནས་འགྲེམས་སྟོན་བྱས་ཡོད་པ་དང་། ཁ་སང་གོང་ས་མཆོག་གིས་འགྲེམས་སྟོན་དབུ་འབྱེད་གནང་ཡོད་པ་རེད། ཨོ་སི་ཀྲི་ལི་ཡའི་ཕྱི་སྲིད་བློན་ཆེན་བྷ་བྷི་ཁར་གྱིས་རེས་གཟའ་པ་སངས་ཀྱི་ཉིན་མོར་ཞང་ཀང་ནས་གསུང་བཤད་གནང་སྐབས། རྒྱ་ནག་གཞུང་ནས་བོད་ཀྱི་སྲིད་བྱུས་ལྷོད་དུ་གཏོང་བའི་རེ་སྐུལ་བྱས་འདུག་ཨོ་སི་ཀྲི་ལི་ཡའི་ཕྱི་སྲིད་བློན་ཆེན་བྷ་བྷི་ཁར་གྱིས་ཞང་ཀང་ནས་གསར་འགོད་པར་དྲི་བ་དྲིས་ལན་བྱེད་པའི་སྐབས་སུ། བོད་ས་ཁུལ་དུ་རང་སྐྱོང་ཡོང་བ་དང་རང་ལུས་མེ་སྲེག་མཚམས་འཇོག་བྱེད་དགོས་ན། རྒྱ་ནག་གཞུང་ཕྱོགས་ནས་སྲིད་བྱུས་ལྷོད་དུ་བཏང་སྟེ་ཞི་བའི་གྲོས་མོལ་བྱེད་དགོས་ཞེས་གསར་འགོད་པར་འགྲེལ་བརྗོད་བྱས་ཡོད་པ་རེད། རྒྱ་ནག་གཞུང་ཕྱོགས་ནས་དཔལ་འབྱོར་ལ་འགྱུར་བ་བཏང་ནས། ཨོ་སི་ཀྲི་ལི་ཡའི་ཕྱོགས་ནས་རྒྱ་ནག་དང་མཉམ་དུ་མཉམ་ལས་བྱེད་རྒྱུ་ཡིན་ཞེས་གསུང་བཤད་གནང་ཡོད་པ་དང་། ཨོ་སི་ཀྲི་ལི་ཡའི་ཕྱི་སྲིད་བློན་ཆེན་བྷ་བྷི་ཁར་གྱིས་རྒྱ་ནག་གི་སི་ཁྲོན་ཞིང་ཆེན་དང་ཧྥུའུ་ཅན། ཁྲུང་ཆིན་སོགས་སུ་ཉིན་10ཡི་རིང་ལ་གཟིགས་སྐོར་ཕེབས་རྒྱུ་ཡིན་འདུག་དེ་རིང་ཨི་རག་གི་རྒྱལ་ས་སྦ་གི་ད་རུ་རླངས་འཁོར་འབར་རྫས་འབར་གས་བྱུང་ནས་ཉུང་མཐར་ཡང་མི་48རྐྱེན་ལམ་དུ་བཏང་ཡོད་པ་དང་། མི་200ལྷག་ལ་རྨས་སྐྱོན་བཏང་ཡོད་པའི་གནས་ཚུལ་ཐོན་འདུག་འབར་གས་བྱུང་ཡུལ་མང་ཆེ་བ་ཁ་ཆེ་ཤི་ཡ་གྲུབ་མཐའ་དར་སའི་ས་ཁུལ་ཡིན་ཞིང་། ད་དུང་གྲོང་ཁྱེར་སྦ་ས་ར་ཡི་ནང་དུ་ཡང་འབར་གས་བྱུང་ཡོད་པ་རེད། ཐེངས་འདིའི་གཏོར་རྒོལ་ལ་ངོས་ལེན་བྱེད་མཁན་བྱུང་མེད་ཅིང་། ཉེ་སྔོན་ཨི་རག་ཁུལ་དུ་ཡོད་པའི་ཨལ་ཁ་ཨེ་ད་ལ་འབྲེལ་བ་ཡོད་མཁན་རྣམས་ཀྱིས་རླངས་འཁོར་འབར་རྫས་བེད་སྤྱོད་བཏང་ནས་ཤི་ཡ་གྲུས་དབུ་ཁྲིད་པའི་སྲིད་གཞུང་ལ་ནུས་པ་མེད་པར་བཟོ་ཆེད་གཏོར་རྒོལ་བྱས་མྱོང་ཡོད་པ་རེད། དེ་རིང་ལི་པི་ཡ་རྒྱལ་ཁབ་ཀྱི་གྲོང་ཁྱེར་སྦིན་གྷ་ཟི་ཡི་ནང་དུ་མི་མང་གིས་རྔམ་སྟོན་ཁྲོམ་སྐོར་བྱས་ནས་དྲག་སྤྱོད་ཀྱི་སྒོ་ནས་འབར་གས་གཉིས་གཏོར་སྐྱོན་བྱུང་བ་དེ་ལ་ཡོངས་གྲགས་སུ་སྐྱོན་བརྗོད་བྱེད་བཞིན་ཡོད་པ་རེད། འབར་གས་དེའི་བྱུང་ཡུལ་ནི་གཞུང་གི་ཁྲིམས་འཛིན་ལས་ཁུངས་ཤིག་ཡིན་ཞིང་། གནས་ཚུལ་དེ་ནི་བཙོན་ཁང་ཞིག་ཏུ་བཙོན་མ་1100ལྷག་གིས་བཙོན་ཁང་དུ་གྱེན་ལངས་དང་གཏོར་རྒོལ་བྱས་རྗེས། བཙོན་ཁང་ནས་བྲོས་ཚར་བའི་རྗེས་སུ་བྱུང་བ་ཞིག་ཡིན་པ་དང་། ལི་པི་ཡ་ལ་གསར་བརྗེ་བྱུང་བའི་རྗེས་སུ་སྦིན་གྷ་ཟི་གི་བདེ་སྲུང་ལ་ཉེན་ཁ་ཚབས་ཆེན་བྱུང་ནས་སྐྱོ་རུ་ཕྱིན་ཞིང་། ན་ནིང་ཨ་རིའི་གཞུང་ཚབ་པ་ཁུར་སི་སི་ཏི་ཧྥིན་དང་མི་གསུམ་གསོད་ས་དེ་ཡང་གྲོང་ཁྱེར་སྦིན་གྷ་ཟི་ཡིན་པ་རེད། མཚམས་འདི་ནས་ཨ་རིའི་རླུང་འཕྲིན་ཁང་གི་དྲ་བརྙན་གསར་འགྱུར་བྱེད་ཚར་བ་ཡིན། ལས་རིམ་གཟིགས་པར་ཐུགས་རྗེ་ཆེ།